ད་ས་ལྔ་པ་སྦྱང་དཀའ་བ། ད་ལྷ་ཡི་བུ་ཡི་བདུད་ལ་སོགས་པ་དེ་སོགས་ཁོངས་ནང་ལོགས་ལ་ག་རེ་ཡོད་རེད། འཆི་བདག་གི་བདུད་དང་ཉོན་མོངས་པའི་བདུད་དང་ཕུང་པོ་ཡི་བདུད། འོ་བདུད་བཞི་ཡིས་ཕམ་པར་བྱ་མི་ནུས་པའི་ཕྱིར་ན་ཁོ་ལ་སྦྱང་དཀའ་བ་ཟེར་གོ་རེད། ད་དེ་བདུད་བཞི་དེ་རྣམ་པ་ཚོ་ལ་བསྡུས་བསྡུས་ཅིག་ཞུས་པ་ཡིན་ན། དང་པོ་ཕུང་པོའི་བདུད་ཟེར་དུས་སྒང་ལ་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ཟག་བཅས་ཀྱི་ཕུང་པོ་གང་ཡིན་པ་དེ་ང་ཚོ་མྱི་རྣམས་ཀྱི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་ཅིག་ཡོད། འོ་དེ་ལ་ཡང་ཕུང་པོའི་བདུད། ཕུང་པོ་ཡི་བདུད་ཟེར་གྱི་ཡོད་རེད། ད་ལས་དང་ཉོན་མོངས་པའི་དབང་གིས་སྲོག་དབང་། དེ་ནི་ལུས་སེམས་གཉིས་ཁ་བྲལ་འགྲོ་བའམ་སྲོག་དབང་འཕྲོག་འགྲོ་ཡ་དེ་ལ་ཡང་འཆི་བདག་གི་བདུད་ཟེར་གོ་རེད། ད་ཉོན་མོངས་པའི་བདུད་ཟེར་དུས་སྒང་ལ་ང་ཚོ་ནམ་རྒྱུན་ནས་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ནས་སྒྲིབ་པ་གཉིས་བཤད་གི་ཡོད་བ། འོ་དེ་ཚོ་ཚོ་ལ་ཡང་ཉོན་མོངས་པའི་བདུད་ཟེར་གོ་རེད། ད་ལྷ་ཡི་བུ་ཡི་བདུད་ཟེར་དུས་སྒང་ལ་བདུད་དང་པོ་གསུམ་ལས་འདའ་བར་བྱེད་པ་ལ་གེགས་བྱེད་མཁན། འོ་དེ་འདྲ་ཅིག་ལ་ཡང་ལྷ་ཡི་བུ་ཡི་བདུད་ཟེར་གོ་རེད། དེ་འདྲ་ཡིན་སོང་ཙང་ཅིག་སངས་རྒྱས་ལ་ཡང་བཅོམ་ལྡན་འདས་ཟེར་གི་འདུག་བཅོམ་ཟེར་དུས་སྒང་བཞི་བཅོམ། བདུད་བཞི་མ་ལུས་པ་བཅོམ་པའམ་བདུད་བཞི་མ་ལུས་པ་ཡོངས་སུ་རྫོགས་པར་སྤངས་པས་ན་ཁོ་ལ་ཡང་བཅོམ་ཟེར། འོ་དེ་མིང་འདི་བཏགས་ཡོད་རེད། ད་ཡང་དབུ་མ་འཇུག་པའི་ཚིག་དེ་ལབ་སོང་། བདག་ཉིད་ཆེ་དེ་བདུད་རྣམས་ཀུན་གྱིས་ཀྱང་། སྦྱང་དཀའི་ས་ལ་ཕམ་པར་ནུས་མ་ཡིན་ཟེར། བྱས་ཙང་བདག་ཉིད་ཆེན་པོ་ས་ལྔ་པ་བ། བྱང་སེམས་ས་ལྔ་པ་བ་དེ་བདུད་བཞི་ལས་ཕམ་པར་བྱེད་མི་ནུས་པའི་ཕྱིར་ན་ཁོ་ལ་ཡང་སྦྱང་དཀའ་བ་ཟེར་ནས་མིང་འདི་བཏགས་ཀྱི་ཡོད་རེད། ད་འདི་ནང་འདི་སྐབས་ལ་ཡང་ཕར་ཕྱིན་བཅུ་གི་ནང་ནས་བསམ་གཏན་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་ཐོབ་ཀྱི་ཡོད་རེད།